བ་བྷོ་ཊི་མིག་དམར་བྷོ་ཊི་ལྷག་པ་བྷོ་ཊི་ཕུར་བུ་བྷོ་ཊི་པ་སངས་བྷོ་ཊི་སྤེན་པ་བྷོ་ཊི་ཉི་མ་བྷོ་ཊི་ཡིན་ན། ཡང་ན་གཡང་འཛོམས་དཔལ་འཛོམས་ཆོས་འཛོམས་ནོར་འཛོམས་ག་རེ་ཡིན་ན་གསུངས་དང་། ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཨེ་བུ་མོ་ལགས་ཁྱེད་རང་མིང་ལ་གང་ཡིན། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདིའི་ནང་། What's Your Name འམ། ཁྱེད་ཀྱི་མིང་ལ་ག་རེ་རེད་དམ་ཞེས་པའི་གླུ་གཞས་བླངས་མཁན་ངོ་སྤྲོད་ཞུ་གི་ཡིན། གཞས་པ་སྐལ་བཟང་ཀུན་དགའ་ལགས་ཀྱིས་བླངས་པའི་གླུ་གཞས་དེ་སྤྱི་ཚོགས་དྲ་ལམ་ཐོག་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པ་དང་བསྟུན། ད་ཆ་མི་འབུམ་གཉིས་ལྷག་ནས་གཟིགས་མཁན་བྱུང་ཡོད་པ་དང་། ལྷག་པར་བོད་གཞིས་བྱེས་གཉིས་ཀྱི་ཆེས་དགའ་མོས་གནང་ས་ཞིག་ཏུ་གྱུར་འདུག། མི་ཚེ་འདི་ནང་བོད་པའི་བུ་མོ་རྒྱ་གར་བུ་མོ་འཛམ་གླིང་བུ་མོ་མང་པོ་མཐོང་རྒྱུ། ཁྱེད་རང་མདུན་ལ་བོད་ཀྱི་མཛངས་མ་རྒྱ་གར་མཛངས་མ་འཛམ་གླིང་མཛངས་མ་ག་རེ་ཡིན་ཡང་ཁྱོད་ལས་ལྷག་པ་སུ་ཡང་མི་འདུག། བུ་མོ་ཁྱོད་ཀྱི་རྣམ་པ་རྣམ་འགྱུར་ཁ་མིག་སྣ་ཁུ་ཨམ་ཅོག་དབུགས་རྟ་ཞབས་མདོ་སྤྱོད་པ་གཤིས་ཀ་ཁ་ཚེག་པོ་སེམས་པ་བཟང་པོ་ཁྱོད་དང་མཉམ་དུ་དགའ་པོ་གཏིང་ཟབ་པོ་བྱེད་ཉེ་གྲོགས་ཀྱི། ད་དེ་རིང་འདི་Voice of Tibet གི་ཨ་ནི་གླུ་གཞས་ལས་རིམ་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་ཡ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་མིང་ལ་ཡ་སྐལ་བཟང་ཀུན་དགའ་ཟེར་གྱི་ཡོད། ང་རང་ས་གནས་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནས་ཡིན། ལགས་འོང་། ད་འདི་ད་ལྟ་ངེད་ཀྱི་ཨ་ནི་གཞས་What's Your Name ཨ་ནི་ཁྱེད་ཀྱི་མིང་གང་རེད་ཟེར་ནས་ཞུ་ཡ་འདི། ཨ་ནི་བཟོ་ཡ་གི་བསམ་བློ་འདི་ད་ག་འདྲས་འཁོར་སོང་ལབ་ན། ད་ཅིག་རྡོག་རྡོག་ཅིག་འདི་འདྲས་ད་གན་ཅིག་དམིགས་བསལ་གན་བཤད་ཡ་མི་འདུག། དྲན་པ་ཡང་མི་འདུག་ལ། ད་ངེད་ཀྱི་གཞས་ཅིག་ད་ག་ས་ད་དེང་སང་ཅིག་ག་རེ་ཞུ་དགོས་རེད། གཞས་ཏོག་ཙམ་ཀྱག་ཀྱག་ཚ་བོ་འདྲ་ཅིག་ཞུ་མ་རེད། ད་གང་ལྟར་དེང་སང་གཞོན་སྐྱེས་འདི་ཚོའི་སྐད་དང་མ་མཚུངས་ན་གཞས་ཅིག་ཀྱག་ཀྱག་ཚ་བོ་ཅིག་བཟོ་དགོས་འདྲ་པོ་དྲན་བྱས། ཨ་ནི་དེ་ལ་ཡང་ངེད་ཀྱིས་ཨ་ནི་ཚིག་ད་ག་ས་མ་འདུག་བྲིས་ག་ཕྱིན་རུ་བ། ཨ་ནི་ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་འདི་ངེད་ཀྱི་ལག་པའི་སྒང་ལ་བྲིས་ཆོག། འདི་ག་བར་དུ་ངས་འདུག་བྲིས་ཡིན། འདི་བྲིས་ཚར་བའི་རྗེས་ལ་དེ་ནི་ག་རེ་བྲིས་དགོས་ན་བསམ། ད་ག་འདུག་བསམ་བློ་གཏོང་ཙམ་པ་ལ། དེ་ནས་བུ་མོ་གི་མིང་ཚོད་དཔག་བྱེད་ཡ་འདྲ་ཅིག་ད་ག་ཅིག་གི་བུ་མོ་མིང་འདྲ་སྐྱོར་རྩིས་འདྲ་བྱེད་དུས་ང་རང་ཁ་ནས་འདུག་དོན་ད་ག་གི་ཅིག་ཡོད་ར། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན་ལས་ཀྱི་མི་འདུག། འོ་དེ་འདྲའི་ཚོད་དཔག་བྱེད་ཡ་འདྲ་ཅིག་ཐོན་བྱས། འདུག་ཕྱིན་ནས་མ་རིམ་པས་ཀྱི་ཨ་ནི་གཞས་འདི་མ་འདུག་ཆགས་པ་ཞིག་རེད་ཟེར་ནས་ཞུ་ཡ་ཡིན་ལ། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆུ་སྒྲོན་གསེར་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ། མིག་དམར་ལྷ་མོ། ལྷག་པ་ལྷ་མོ། ཕུར་བུ་ལྷ་མོ། པ་སངས་ལྷ་མོ། སྤེན་པ་ལྷ་མོ། ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད། ཆོས་སྐྱིད། གཡང་སྐྱིད། འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངེད་ཀྱི་ལག་པའི་སྒང་ལ་བྲིས་ཆོག། ལགས་རེད། ད་ངས་ད་ལྟ་བར་དུ་ཡ་གཞས་བདུན་ཞིག་བཏང་ཡོད། ལགས་འོང་། ད་གཞས་འདི་ག་ཚང་མའི་ནང་ནས་ཡ་ད་ལྟའི་གཞས་འདི་ལ་ཨ་ནི་མི་མང་གིས་ཧང་སང་ཡ་གི་ད་གང་ལྟར་ཅིག་དགའ་མོས་ཆེན་པོ་འདི་འདྲས་གནང་དུས་ཙམ་པ་ལ་ཡ། ཨ་ནི་ང་རང་འདྲ་པོ་ཆ་བཞག་པ་རེད། འདི་འདྲས་ཀྱི་ཅིག་བསམ་པའི་ཡུལ་ལས་མེད་པའི་ད་གང་ལྟར་བསམ་ཡུལ་ལས་འདས་པའི་གི་ཨ་ནི་འོ་འདི་འདྲས་ཀྱི་ཨ་ནི་གཞས་འདི་གཟིགས་མཁན་ཟེར་ནའི་རེད། ད་གང་ལྟར་གསན་མཁན་འོ་འདི་འདྲས་ཅིག་བྱུང་སྟེ་འདི་འདྲས་ཀྱི་ཧང་སང་ཡ་གི་དེང་སང་ལྷག་པར་དུ་ཡ་གཞོན་སྐྱེས་འདི་ཚོ་གིས་ཧང་སང་ཡ་གི་དགའ་མོས་གནང་བསྡད་ཀྱི་འདུག། འོ་དེ་འདི་ཙམ་པ་ལ་ཡ་ང་རང་ལ་ཨ་ནི་དགའ་ཚོར་ཧང་སང་ཡ་གི་དགའ་ཚོར་ཆེན་པོ་ཞིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་གཞས་འདི་ད་ཉི་མ་ད་ལྟའི་ཆ་ལ་ཡ་ཉི་མ་20་རྩ་གྲངས་ཤིག་འགྲོ་གི་ཡོད་རེད། གཞས་རྦད་དེ་གཞས་གཟིགས་མཁན་འདི་ཡ་ཨ་ནི་འབུམ་གཉིས་ཡ་བརྒལ་བསྡད་ཤག། ད་དམིགས་བསལ་གྱི་ཨ་ནི་ཅིག་ག་ལབ་དགོས་རེད། ད་གཞས་འདི་ལ་ཡ་དགའ་མོས་གནང་མཁན་རེད། ད་གང་ལྟར་ང་རང་ཚོ་གི་ཨ་ནི་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་གི་ད་ང་རང་ཚོ་གི་བཙན་བྱོལ་བོད་མི་རྣམས་རེད། ཨ་ནི་དེ་དང་འདྲ་བའི་གི་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ཡོད་པའི་གི་ཨ་ནི་བྷུ་ཊཱན་རེད། ནེ་པཱལ་རེད། ད་ག་ནང་བཞིན་པའི་གི་ལ་དྭགས། ཨ་ནི་སྒང་ཏོག་སི་ཀིམ། ཨ་རུ་ན་ཅལ་པར་དེཤ། ལགས། ད་དམིགས་བསལ་གྱི་ཨ་ནི་བོད་ནང་ལ་ཡ་བོད་ནང་ལ་ད་ད་ལྟ་ཆ་བཞག་པ་རེད་ན་དར་དང་དར་བཞིན་པ་ད་གང་ལྟར་རྦད་འོ་དེ་འདྲས་རེད་འདུག་ཟེར་ནས་ང་ལ་ཡ་དེ་འདྲས་ཀྱི་ལན་དེ་འདྲས་འབྱོར་གྱི་འདུག། འོ་དེ་འདྲས་བྱས། ད་ད་ལྟ་བོད་ནས་ད་ལྟ་ཆ་བཞག་སོང་ན་དེ་ཚོ་མཐོང་ཡོང་དུས་ཙམ་པ་ལ་ང་དམིགས་བསལ་གྱི་ཨ་ནི་དགའ་ཚོར་དེ་འདྲས་ཅིག་གི་ཤུགས་ཆེན་པོ་སྐྱེ་ཡོང་གི་འདུག། བོད་ནས་དེ་འདྲས་ཡོང་དུས་ཙམ་པ་ལ་ཅིག་གི་གང་ཞུ་ད་སོ་སོའི་ངོས་ནས་ཅིག་བོད་ལ་ཡ་ཅིག་གི་རྔན་པ་བཟོ་འདྲ་ཅིག་ད་ལེགས་སྐྱེས་ ད་ལེགས་སྐྱེས་འདྲ་བོ་ཅིག་ད་གང་ལྟར་སྤྲོད་ཐུབ་པ་བྱུང་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་བོད་གཞིས་བྱེས་གཉིས་ཀྱི་བར་ལ་ཡ་འབྲེལ་བ་ད་མ་སོང་ན་ཅིག་ཆུང་ཆུང་ཅིག་ངེད་ཀྱིས་མཐུད་ཐུབ་པ་བྱུང་སོང་ཨ་བསམ་བསམ་འདྲ་བོ་ཅིག་འོ་དེ་འདྲས་ཀྱི་ཅིག་བསམ་བློ་འདྲ་བོ་ཅིག་སླེབས་ཀྱི་འདུག་ལགས། ད་ད་ལྟ་ཆ་བཞག་ན་གཞས་འདིའི་སྒང་ལ་ཡ་ད་ང་རང་ཚོ་གི་ཅིག་ཊིག་ཊོག་ཀར་ལབ་དགོས་རེད། ད་ཊིག་ཊོག་བཟོ་མཁན། འོ་ཁོ་རང་གིས་ཨ་ནི་འདི་འདྲས་ཀྱི་ཅིག་ག་ལབ་དགོས་རེད། ད་བི་ཌི་ཡོ་འདི་འདྲས་གསར་སྒྲིག་བྱས་བྱས་ཨ་ནི་གཞས་ད་ག་རང་བེད་སྤྱོད་བྱས་འདི་འདྲས་བཟོ་རྒྱུ་འདི་འདྲས་མང་པོ་ཞིག་འདུག་ད་དཔེ་མ་སྲིད་ད་གཅིག་ལས་གཅིག་སྙིང་རྗེ། གཅིག་ལས་གཅིག་ཅིག་གང་ཞུ་དགོས་རེད། ད་གང་ལྟར་ཆོབ་ཚ། ད་གང་ལྟར་གད་མོ་ཡང་བགད་ཡ་འདུག་དངོས་གནས་ལྟད་མོ་ཡང་འདུག་ཅིག་སོ་སོ་དགའ་ཡང་དགའ་གི་འདུག་ད་མི་ཚང་མ་ད་དགའ་པོ་ཅིག་གནང་བསྡད་འདུག་ཡང་ན་གཡུ་སྒྲོན་ཆོས་སྒྲོན་གསལ་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ་མིག་དམར་ལྷ་མོ་ལྷག་པ་ལྷ་མོ་ཕུར་བུ་ལྷ་མོ་པ་སངས་ལྷ་མོ་སྤེན་པ་ལྷ་མོ་ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད་ཆོས་སྐྱིད་དབྱངས་སྐྱིད་འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས་ཁྱེད་རང་མིང་ལ་གང་ཡིན། ངའི་མིང་ཚེ་རིང་རེད། ཨ་ནི་གཞས་འདི་ནང་ངའི་མིང་མི་འདུག་ད་ནེག་སི་གཞས་ནང་ངའི་མིང་བླུག་ཨ་ལོ། འོ་དེ་འདྲ་རེད་ཤག་ད་དེའི་ནང་ནས་ངེད་ཀྱི་ཆོབ་ཚ་ཤོས་ཅིག་གང་མཐོང་སོང་ལབ་ན། ད་ལྟ་ཇོ་ལགས་ཤིག་འདུག་ཅིག་གིས་འདུག་ཟེར་ནས་ཡ་ཞྭ་མོ་གྱོན་བྱས། ཁོ་རང་གི་རྐང་པའི་མཛུབ་གུ་དང་ལག་པའི་མཛུབ་གུ་དང་སྣ་ཁུག་དང་ཨམ་ཅོག་དང་ཚང་མ་ཁོ་རང་གི་བྲང་ཁ་དེ་ཅིག་ག་ལོ་མཛུབ་གུ་བཙུགས་བྱས། དེ་ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལ་མཛུབ་གུ་ཚང་མ། འོ་ད་འདི་ངེད་ཀྱི་ཅིག་སྙིང་རྗེ་མོ་འདྲ་གཏོར་སྐྱོན་ཚ་པོ་འདྲ་ཞིག་མཐོང་སོང་ལ། ཟླ་བ་བུ་ཁྲིད་མིག་དམར་བུ་ཁྲིད་ལྷག་པ་བུ་ཁྲིད་ཕུར་བུ་བུ་ཁྲིད་པ་སངས་བུ་ཁྲིད་སྤེན་པ་བུ་ཁྲིད་ཉི་མ་བུ་ཁྲིད་ཡིན་ན། ཡང་ན་གཡང་འཛོམས་དཔལ་འཛོམས་ཆོས་འཛོམས་ནོར་འཛོམས་ག་རེ་ཡིན་ན་གསུངས་དང་། ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། འོ་དེ་དང་ཨ་ནི་དེའི་རྗེས་ལ་ཡ་ཨ་ནི་རི་ཨེག་ཤན་བི་ཌི་ཡོ་ཟེར་བ་རེད་ད། ལའང་ད་དེ་འདྲའི་རི་ཨེག་ཤན་བི་ཌི་ཡོ་དེ་འདྲའི་གི་ཡང་མང་པོ་ཞིག་ཐོན་ཤག་ཅིག་གི་ང་རང་ཚོ་བོད་པའི་གི་བཟོས་ཤག་ནེ་པ་ལི་གི་ད་མང་པོ་བཟོས་ཤག་ནེ་པ་ལི་སྐད་ནས། ད་ནང་བཞིན་ད་ལྟ་ཅིག་གི་འོ་དེའི་རི་ཨེག་ཤན་བི་ཌི་ཡོ་དེ་ད་ལྟའི་ཆ་ལ་ཡ་ད་ལྟ་བུ་མོ་ལ་དྭགས་ནས་ཡིན་པའི་བུ་མོ་ཞིག་ཡོད་རེད། བསྟན་འཛིན་གཡུ་སྒྲོན་ལགས་རེད། མོ་རང་མིང་ལ་ཡ་བསྟན་འཛིན་གཡུ་སྒྲོན་ཟེར། མོ་རང་ཡིན་ཡང་བོད་པ་རེད། བོད་པ་བྱས་ཨ་ནི་མོ་ལ་དྭགས་ལ་བསྡད་ཀྱི་འདུག་ལ་དྭགས་ཀྱི་སྐད་ཀྱི་ཡག་པོ་ཤེས་ཀྱི་འདུག་ཨ་ནི་མོ་རང་ལ་ཡ་སབ་སི་ཀ་རའི་བར་དེ་ཚོ་མང་པོ་བྱས་བྱས་ནས། ཨ་ནི་མོས་ཀྱི་འདི་བཟོས་ཤག་འདི་ལ་ཡ་ཨ་ནི་མོས་ཀྱི་ང་ལ་ཡ་ཐོག་མ་དེ་ལ་ང་ལ་སྐད་ཆ་དྲིས་སོང་། འདི་སྒང་ལ་ཅོ་ཅོ་རི་ཨེག་ཤན་བི་ཌི་ཡོ་ཅིག་བཟོས་ན་འགྲིག་གི་རེད་པས་གསུངས། དེ་རེད་སྐད་ཆ་ངས་ཀྱི་ཡིན་ད་ཡིན་ཟེར། ད་མོ་རང་འགྲོ་ཨ་བཟོས་ད་ཁྱོད་རང་བཟོས། འོ་བཟོས་ཤག་ཤག་བྱེད་ཡ་ཟེར་བ། ཁྱོད་སེམས་ཁྲལ་མ་བྱེད་ལ་ངས་བཟོས་ལབ་ན་འོ་འདུག་ཟེར་ལབ་རྒྱུ་བྱུང་། མོ་རང་ཡིན་ནས་བཟོས་ཤག་མོས་ཀྱི་གང་ལྟར་ད་དེ་ནང་ལ་ཡ་བསྟོད་ར་ཞུ་སྟངས་ཤིག་ད་གཞས་ཡག་པོ་འདུག་པས། མོ་རང་ཡིན་ནས་འདི་ཞུ་ཉན་གི་ཡོད་ལབ་རུ་དང་ད་གང་ལྟར་འདི་འདྲས་རེད་ཤག་ད་ག་ནང་བཞིན་ད་དུང་ངེད་ཀྱིས་མ་མཐོང་ཆོག་འདི་འདྲས་ཀྱི་ཡོད་འགྲོ། ད་གང་ལྟར་འདི་བཟོ་མཁན་ཚང་མ་ལོ་ལ་ཡ་ངེད་ཀྱིས་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཁོང་ཚང་མ་ལོ་ལ་ཡ། ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆོས་སྒྲོན་གསལ་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ་མིག་དམར་ལྷ་མོ་ལྷག་པ་ལྷ་མོ་ཕུར་བུ་ལྷ་མོ་པ་སངས་ལྷ་མོ་སྤེན་པ་ལྷ་མོ་ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད་ཆོས་སྐྱིད་དབྱངས་སྐྱིད་འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས་ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཀྱི་ལག་པའི་སྒང་ལ་བྲིས་ཆོག་འོ་ད་དེ་འདྲས་ཀྱི་ཨ་ནི་ཅིག་གང་ཞུ་ད་ང་ཚོ་སོ་སོ་ལ་ཡ་མེ་སེ་ཇི་གི་འབྱོར་བསྡད་ཀྱི་འདུག་ཨ་ནི་ཚང་མ་ལོ་ལ་ཡ་དེ་འདྲའི་ལན་ཕུལ་ཐུབ་མ་སོང་། ད་གང་ཐུབ་ཐུབ་ཅིག་ངས་ཀྱི་ལན་ཕུལ་ཡོད། ད་དུང་ཡིན་ནའི་ད་གང་ལྟར་དུས་ཚོད་ཏོག་ཙམ་འགོར་མདོག་ཁ་པོ་རེད། ཉི་མ་གཅིག་གཉིས་འགོར་མདོག་ཁ་པོ་རེད། གང་ལྟར་ཡིན་ནའི་ཀྱི་ལན་ཏན་ཏན་ངས་ཀྱི་ཡ་རྒྱབ་ཐུབ་པ་བྱས་ཡིན་ཟེར་ཞུ་ཡ་ཡིན། ཨ་ནི་བསྔགས་བརྗོད་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་པའི་གི་ད་གཙོ་ཆེ་ཤོས་ཀྱི་ཨ་ནི་དེ་གཟིགས་མོ་གཟིགས་མཁན་ད་གང་ལྟར་གཞས་དེ་གཟིགས་མཁན་གྱི་མི་མང་ཚང་མ་ལོ་ལ་ཡ་ངས་ཀྱི་སྙིང་དབུས་ནས་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཀྱི་ལག་པའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆོས་སྒྲོན་གསལ་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ་མིག་དམར་ལྷ་མོ་ལྷག་པ་ལྷ་མོ་ཕུར་བུ་ལྷ་མོ་པ་སངས་ལྷ་མོ་སྤེན་པ་ལྷ་མོ་ཉི་མ་ལྷ་མོ་ཡིན་ན། ཡང་ན། ཡང་ན་དཔལ་སྐྱིད་ཆོས་སྐྱིད་དབྱངས་སྐྱིད་འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཁྱེད་ལག་པའི་སྒང་ལ་བྲིས་ཆོག། བུ་མོ་ཁྱེད་རང་བུ་ངའི་སྐོར་ལ་རྩད་གཅོད་བྱེད་དགོས་མ་རེད། སྐད་ཆ་དྲི་དགོས་མ་རེད། བསམ་བློ་བཏང་དགོས་མ་རེད། དོགས་པ་བྱེད་དགོས་མ་རེད། བུ་ངའི་སྐོར་ལ་མོ་རྒྱག་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ང་རང་ཡིན་ནའི་ཁྱེད་རང་སྐོར་ལ་དེ་འདྲ་གི་དོགས་པ་དང་རྣམ་རྟོག་གང་ཡང་མི་འདུག། མི་ཚེ་འདི་ན་བོད་པའི་བུ་མོ་རྒྱ་གར་བུ་མོ་འཛམ་གླིང་བུ་མོ་མང་པོ་མཐོང་བྱུང་། ཁྱེད་རང་མདུན་ལ་བོད་ཀྱི་མཛངས་མ་རྒྱ་གར་མཛངས་མ་འཛམ་གླིང་མཛངས་མ་ག་རེ་ཡིན་ཡང་ཁྱོད་ལས་ལྷག་པ་སུ་ཡང་མི་འདུག། བུ་མོ་ཁྱོད་ཀྱི་རྣམ་པ་རྣམ་འགྱུར་ཁ་མིག་སྣ་ཁུ་ཨམ་ཅོག་དབུ་སྐྲ་ཞྭ་མདོག་སྤྱོད་པ་གཤིས་ཀ་ཁ་ཚེག་པོ་སེམས་པ་བཟང་པོ་ཁྱོད་དང་མཉམ་དུ་དགའ་པོ་དང་གཏིང་ཟབ་པོ་བྱེད་སྙིང་བྲོ་གི། ཧ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཁྱེད་མཇིང་པའི་སྒང་ལ་བྲིས་ཆོག། ཟླ་བ་ཕུ་ཏི་མིག་དམར་ཕུ་ཏི་ལྷག་པ་ཕུ་ཏི་ཕུར་བུ་ཕུ་ཏི་པ་སངས་ཕུ་ཏི་སྤེན་པ་ཕུ་ཏི་ཉི་མ་ཕུ་ཏི་ཡིན་ན། ཡང་ན་གཡང་འཛོམས་དཔལ་འཛོམས་ཆོས་འཛོམས་ནོར་འཛོམས་ག་རེ་ཡིན་ན་གསུངས་དང་། ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆོས་སྒྲོན་གསེར་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། བུ་མོ་ཁྱེད་རང་བུ་ངའི་སྐོར་ལ་རྩད་གཅོད་བྱེད་དགོས་མ་རེད། བསམ་བློ་བཏང་དགོས་མ་རེད། སྐད་ཆ་དྲི་དགོས་མ་རེད། དོགས་པ་བྱེད་དགོས་མ་རེད། བུ་ངའི་སྐོར་ལ་མོ་རྒྱག་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ང་རང་ཡིན་ནའི་ཁྱེད་རང་སྐོར་ལ་དེ་འདྲ་གི་དོགས་པ་དང་རྣམ་རྟོག་གང་ཡང་མི་འདུག། མི་ཚེ་འདི་ན་བོད་པའི་བུ་མོ་རྒྱ་གར་བུ་མོ་འཛམ་གླིང་བུ་མོ་མང་པོ་མཐོང་བྱུང་། ཁྱེད་རང་མདུན་ལ་བོད་ཀྱི་མཛངས་མ་རྒྱ་གར་མཛངས་མ་འཛམ་གླིང་མཛངས་མ་ག་རེ་ཡིན་ཡང་ཁྱོད་ལས་ལྷག་པ་སུ་ཡང་མི་འདུག། བུ་མོ་ཁྱོད་ཀྱི་སྤོ་སྤོ་རྨོ་རྨོ་པཱ་ལགས་ཨ་མ་ལགས་ཨ་ཁུ་ཨ་ཞང་ཨ་ནེ་ཨ་སྲུ་ཅོ་ཅོ་ཨ་ཅག་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་ཚང་མ་ཐུག་ནས་ཁྱེད་རང་གི་མིང་དེ་གཅིག་པོ་བྲིས་སྙིང་བྲོ་གི། ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཁྱེད་སྤྲང་མགོ་སྒང་ལ་བྲིས་ཆོག། ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ་པ་སངས་སྒྲོལ་མ་སྤེན་པ་སྒྲོལ་མ་ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆོས་སྒྲོན་གསེར་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ཕུ་ཏི་མིག་དམར་ཕུ་ཏི་ལྷག་པ་ཕུ་ཏི་ཕུར་བུ་ཕུ་ཏི་པ་སངས་ཕུ་ཏི་སྤེན་པ་ཕུ་ཏི་ཉི་མ་ཕུ་ཏི་ཡིན་ན། ཡང་ན་གཡང་འཛོམས་དཔལ་འཛོམས་ཆོས་འཛོམས་ནོར་འཛོམས་ག་རེ་ཡིན་ན་གསུངས་དང་། ལགས་ད་ངེད་ཀྱི་ད་ལྟ་upcoming song ཟེར་བ་ད་ག་འདྲ་ད་ལྟ་གཞས་ཡོང་རྒྱུ་ད་ཡོང་རྒྱུ་བསྡད་པ་དེ་ད་རྗེས་མ་གཞས་རྗེས་མ་འདི་ཨ་ནི་ད་སྤྱིར་བཏང་ད་ཏོག་ཙམ་གསང་བ་འདྲ་བོ་བྱེད་ཀྱི་ཡོད་ངེད་ཀྱི། ལགས་ད་འདི་འདུག་ཞུས་བཞག་གནད་འགག་མི་འདུག་ད་འདི་བརྩེ་དུང་སྒང་ལ་ཡིན། བརྩེ་དུང་རང་གི་སྒང་ལ་བྱས། དེ་ནས་ཅིག་གང་ཞུ་གཞས་འདི་མིང་ལ་ཡ་ད་ལྟ་གནས་སྐབས་ཡིན། ད་ལྟ་ཅིག་གི་ད་ལྟ་འདི་ངེས་པ་གང་ཡང་མེད། འདི་གཞས་འདི་མིང་ད་ག་རང་གནས་ཀྱི་ཡོད་དམ་མེད་ཡང་རྗེས་ལ་འགྱུར་བ་འགྲོ་སྲིད་རེད་བ། ད་ལྟའི་ཆ་ལ་ཡ་གཞས་འདི་གི་མིང་ལ་ཡ་སྨོན་ལམ་ཟེར་ནས་ངས་འདུག་བཏགས་བཞག་ཡོད།